འོ་ཡ། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ཡང་བསྐྱར་ངེད་ཀྱི་ཁ་སྐད་ལེ་ཚན་གྱི་ད་ཨ་ནི་ག་རེ་ཟེར་དགོས་རེད། གསར་འགྱུར་ལེ་ཚན་འདི་ལ་ཡ་གསན་གཟིགས་གནང་བ་ལ་ཡ་བཀྲ་ཤིས་བདེ་ལེགས་རང་ཞུ་གི་ཡོད་ར། དེ་ཙམ་ལས་ད་དེ་རིང་གི་ལེ་ཚན་འདི་ནང་ག་རེ་སྐོར་བཤད་ཡིན་ཞུས་པ་ཡིན་པས་ན། དེ་སྔོན་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། མེག་བུག་སྒང་ལ་ཡ་ཨ་ནི་ད་ལྟ་མཉེན་ཆས་དེ་Immersive Translator ལབ་ཡ་དེ་ཨ་ནི་ག་འདྲས་སེ་བླུག་དགོས་ཡོད་མེད་དང་དེ་བེད་སྤྱོད་བཏང་སྟངས་ག་འདྲས་སེ་ཡིན་མིན་དེ་སྐོར་ལ་ཡ་འགྲེལ་བཤད་མང་པོ་ཞུས་ཟིན་པ་ཡིན་པ་རེད། དེ་ཙམ་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ག་རེ་སྐོར་སྐད་ཆ་དྲིས་འདུག་ལབ་ན། བྱས་ན་ཨ་ནི་འདི་དེ་ཨ་ནི་Windows ནང་ལ་ཡོང་གི་རེད་པས་ཟེར་ཡ་རེད་དང་། Android ནང་ཡོང་གི་རེད་པས་ཟེར་ཡ་རེད་དང་། iOS ནང་ལ་ཡོང་གི་རེད་པས་ཟེར་ཡ་རེད་དང་། དེ་ནི་མང་པོ་ཞིག་འདུག་དེ་ཙམ་ལ་ཡ་ད་རྣམ་པ་ཚོའི་སེམས་ནང་བཞག་དགོས་པ་ཅིག་ག་རེ་ཞུ་ཡོད་མེད་ན། དེ་སྔོན་ངེད་ཀྱིས་ཨ་ནི་ལེབ་ཊོབ་ནང་བྱེད་ཀྱི་ཡོད་དེ་མེག་བུག་ཅིག་ནང་བྱེད་ཀྱི་ཡོད་རེད། དེ་ཡིན་ནའང་དེ་གཙོ་བོ་ལས་ཀ་བྱེད་ས་དེ་Chrome ནང་ལ་ཡོད་དུས་ཙམ་པ། Chrome ལབ་ཡ་གི་ཨ་ནི་browser འདི་ལྟ་བུ་ཅིག་ཡིན་པ་ཡིན་ན་རེད་བ། ཨ་ནི་འཚོལ་བཤེར་འདི་ལྟ་བུ་ཅིག་ཆ་མཚོན་པ་ཡིན་པ་ན་ཅིག་ཨ་ནི་Windows ཡིན་པ་ཡིན་ནའི་རེད། མེག་བུག་ཡིན་པ་ཡིན་ནའི་རེད། གང་ས་ག་ནང་ལ་ཡོད་རྒྱུ་ཅིག་བ། དེ་ཙམ་ལ་ཡ་ག་རེ་ནང་ལ་ཡིན་པ་ཡིན་ནའི་ཨ་ནི་རྣམ་པ་ཚོ་གིས་བེད་སྤྱོད་བཏང་ན་འགྲིག་གི་རེད་ཞུ་ཡ་ཡིན་རེད་བ། ད་འདི་མ་ཡིན་པའི་རྣམ་པ་ཚོ་ཡི་གནད་འགག་གི་ཉན་དགོས་ཡ་ཅིག་གཙོ་བོ་ཅིག་ག་རེ་ཞུ་ཡ་ཡིན་པ་ན། ད་ལྟ་Immersive Translate ཟེར་ཡ་དེ་ད་ལྟ་འདི་ནང་ལ་ཡ་མཆན་རྒྱག་ནི་ཁ་ཤས་ཅིག་གིས་མཆན་རྒྱག་ཞིག་དེ་ཙམ་ལ་ཡ་ད་འདི་དེ་བཟོ་ནི་སུ་རེད་ཤག་ཞུ་ཡ་ཡིན་པ་ན། ཨ་ནི་ག་རེ་ཟེར་ཡ་ཞུ་ཐུབ་ན། Fun Story ཟེར་ཡ་ཞིག་འདུག Funstory.ai ཟེར་ཡ་ཞིག་འདུག་དེ་གི་ལས་ཁུངས་འདི་ལྟ་བུ་ཅིག་ཡིན་པ་ན་ཨ་ནི་རྒྱ་ནག་ཏུ་བ་ཞིག་ནས་བཟོ་རྒྱུ་ཡིན་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ཙམ་པ་ལ་ཡ་རྣམ་པ་ཚོ་གིས་ཡང་ཅིག་སོ་སོ་གི་data ཟེར་བ་ར། ད་གྲངས་རིག་དང་ག་རེ་ཟེར་སོ་སོ་གི་པར་རིགས་དང་སོ་སོ་གི་གསང་བ་དང་དེ་འདྲ་ཡོད་དུས་ཙམ་པ་ལ་ཡ་དེ་ཚང་མ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ཤོར་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན་ར། དེ་ཙམ་པ་ལ་དེ་ཡང་རྣམ་པ་ཚོ་སེམས་ནང་བཞག་དགོས་ཡ་ཅིག་རེད། དེ་ཙམ་པ་ལ་ཡ་རྣམ་པ་ཚོ་གིས་ཨ་ནི་མཉེན་ཆས་དེ་བེད་སྤྱོད་བཏང་ཙམ་པ་ལ་ཡ་སེམས་ནང་བཞག་དགོས་ཡ་ཅིག་ལ་ཡ་སོ་སོ་གི་ཨ་ནི་གནད་འགག་ཆེ་བའི་ཡིག་ཆ་རིགས་ཡིན་པ་ནའི་རེད། དེ་ཚོ་དེ་ནང་ལ་ཡ་མ་བླུག་ཡ་ད་ཅིག་བྱས། དེ་མ་ཡིན་པའི་ཡང་ཅིག་སོ་སོ་གི་email ID དང་སོ་སོ་གི་account number ཡིན་པ་ནའི་རེད། འདི་དང་འབྲེལ་བའི་ཨ་ནི་གསང་ཚིག་དེ་འདྲ་ཡིན་པ་ནའི་རེད། དེ་ཚོ་ནང་ལ་མ་ཡོད་ཡ་བྱས། དེ་མཉམ་དུ་ལ་ཡ་སོ་སོ་གི་ཡང་ཅིག་email དང་དེ་ཚོ་གི་ཆེད་དུ་ལ་ཡ་སོ་སོ་གི་དེ་ནང་ལ་Google བེད་སྤྱོད་བཏང་བྱས་ཅིག་Google Chrome དང་དེ་ཚོ་ནང་ལ་འདི་བྱེད་ཙམ་པ་ལ་ཡ་དང་པོ་ཨ་ནི་ག་རེ་ཟེར་དགོས་རེད། login བྱས་ཤིག་འདུག་དེ་ནང་ལ་login བྱས་དེ་ཚོ་རྣམ་པ་ཚོ་གིས་མ་བྱས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་རེད་བ། ཡིན་ནའང་ད་དྲི་བ་གཙོ་བོ་ཅིག་ག་རེ་ཞུ་ཡ་ཡིན་པ་ན། ཁྱེད་རང་གི་ཁ་པར་ནང་ལོགས་ལ་ཡ་WeChat ཡོད་ཡ་ལབ་དེ་དྲི་བ་གཙོ་བོ་རེད། དེ་ཙམ་པ་ལ་ད་ཁྱེད་ཁ་པར་ནང་ལོགས་ལ་WeChat ཡོད་པ་ཡིན་པ་ན་དེ་ཁོ་རང་གིས་ད་རྣམ་པ་ཚོ་ཧ་གོ་གི་རེད། མི་འདི་དེ་གི་ཨ་ནི་ཁྱེད་རང་གི་གསང་བ་ཚང་མ་རོགས་ཞིག་རྒྱ་ནག་ལ་སྤྲད་ཀྱི་ཡོད་ར། ད་མི་འདི་སུ་འདོད་མི་ཡོད་དེ་ཡང་སྤྲད་ཀྱི་ཡོད་ར། དེ་ཙམ་པ་ལ་ཡ་ད་WeChat བེད་སྤྱོད་བཏང་གི་ཡོད་པ་ཡིན་ན་ད་ད་ལྟ་གི་མཉེན་ཆས་འདི་བེད་སྤྱོད་བཏང་པ་ཡིན་པ་ན་ད་རིག་འགྲིག་པ་འགྲོ་ཞིག་ར། ད་WeChat འདི་ལྷག་ཅིག་ད་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ཡོད་ཀྱི་མ་རེད་བསམ་གྱི་འདུག་ར། གསང་བ་གཏོར་ནི་ཟེར་ནས་ད་འདི་འདྲ། དེ་ཙམ་པ་ལ་ཡ་ད་དེ་རིང་གི་ལེ་ཚན་འདི་ནང་ལ་ང་ག་རེ་སྐོར་ཞུ་ཡ་ཡིན་ལབ་པ་ཡིན་ན། ད་ལྟ་ངའི་མདུན་ལ་ཡ་iPad བཞག་ཡོད་རེད། དེ་ཙམ་པ་ལ་iPad འདི་ནང་ལ་ཡ་ཨ་ནི་ད་ལྟ་མཉེན་ཆས་འདི་ག་འདྲས་ཕབ་ལེན་བྱེད་དགོས་འདུག་ད་མཉེན་ཆས་ག་འདྲས་འདི་ཕབ་ལེན་བྱེད་དགོས་ཡོད་མེད། ད་འདི་བེད་སྤྱོད་བཏང་སྟངས་iPad ནང་ལ་བེད་སྤྱོད་བཏང་སྟངས་ག་འདྲས་ཞིག་ཡིན་པ་དེ་འདི་སྐོར་ལ་བཤད་ཡ་ཡིན། དེ་ཙམ་པ་ལ་རྣམ་པ་ཚོ་མཉེན་ཆས་འདི་གལ་སྲིད་Android དེ་འདི་ནང་ལ་ལྟ་གི་ཡོད་པ་ཡིན་ན་Android དེ་ཚོ་ནང་ལ་ཡ་མེད་ནས་Play Store ནང་ལ་download བྱས་ཡོད་པ་ཡིན་པ་ན། ཕབ་ལེན་བྱས་ཡོད་པ་ཡིན་པ་ན་ཨ་ནི་མཉེན་ཆས་འདི་བེད་སྤྱོད་བཏང་ན་འགྲིག་གི་རེད་ཞུ་ཡ་ཡིན་པ་ར། ཞུ་ཡ་ཡིན་རོ། དེ་ཙམ་ལ་ཡ་ད་བེད་སྤྱོད་བཏང་སྟངས་དེ་ཕལ་ཆེར་གཅིག་པ་འགྲོ་རེད། ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་ངས་Android ནང་ལ་ཡ་ཨ་ནི་བེད་སྤྱོད་བཏང་མ་མྱོང་དེ་ཡིན་ནའང་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་དེ་ཙམ་ལ་དེ་རིང་ང་ཚོ་ཨ་ནི་iPad ནང་ལོགས་ལ་ཡ་ཕབ་ལེན་ག་འདྲས་བྱེད་དགོས་འདུག་ད་འདི་བེད་སྤྱོད་བཏང་སྟངས་ག་འདྲས་རེད་ཤག་འོ་དེ་ལྟ་ཡ་ཡིན་རོ། དེ་ཙམ་ལ་ཡ་དང་པོ་དེ་ལ་iPad ནང་ལོགས་ལ་རྣམ་པ་ཚོས་ག་ལ་འགྲོ་དགོས་རེད་ཟེར་བ་ཡིན་ན་App Store ནང་འགྲོ་དགོས་རེད། དེ་ཙམ་ལ་App Store བྱས་བྱས་རོ། App Store ནང་ལོགས་ལ་ཁ་ཕྱེ་བྱས་བྱས་App Store ནང་ཕྱིན་བྱས་བྱས་ག་རེ་བྲིས་དགོས་ལབ་པ་ཡིན་ན་Immersive Translator ཟེར་ཡ་དེ་བྲིས་དགོས་རེད། Immersive Translator བ། ཡིག་ཆ་ཡི་གེ་འདི་རྒྱག་དགོས་ཀྱི་རེད། ཨ་ནི་search བྱས་ར། search བྱས་པ་དང་རྣམ་པ་ཚོ་འདི་ནང་ལྟ་ལྟར་བ་Immersive Translator ཟེར་ཡོད་ནི་རེད། Immersive Translate ཡིན་བསམ་སོང་བ། Immersive Translate ལབ་ཡ་དེ་འཚོལ་བ། Immersive Translate ལབ་པ་དང་འདི་ནང་ལ་ཡི་གེ་གཉིས་མཐོང་གི་འདུག་དང་པོ་འདི་ལ་Immersive Translate for Safari ཞེས་ཡ་ཅིག་དང་གཉིས་པ་འདི་ལ་Immersive Translate ལབ་ཡ་དེ་ཞུ་འདུག་དེ་ཙམ་ལ་ང་ཚོ་དེ་རིང་བེད་སྤྱོད་བཏང་ཡ་འདི་ག་རེ་ཡིན་ཞུ་བ་ཡིན་ན་Immersive Translate བྱས་པ་དེ་འདྲ། ད་Immersive Translate for Safari ཟེར་དེ་ག་རེ་རེད་ཞུ་བ་ཡིན་ན་འདི་Safari ཆེད་དུ་ལ་Safari ཟེར་ཙམ་ལ་ཡ་browser ཅིག་རེད་བ། ད་ལྟ་internet ད་དྲ་རྒྱ་བེད་སྤྱོད་བཏང་ཡ་གི་དེ་འདྲའི་གི་འཚོལ་བཤེར་ཅིག་རེད་བ། དེ་ཡིན་ཙམ་པ་ལ་ཡ་དེ་གི་མཉེན་ཆས་འདི་ནང་ལ་ཡིན་པ་ན་ད་Safari འདི་ནང་ལ་ཡ་དེ་ཨ་ནི་extension ཟུར་སྣོན་གྱི་རྣམ་པ་བྱས་བྱས་བྱས་བེད་སྤྱོད་བཏང་ཡོད་ཡིན་པ་རེད། Immersive Translate for Safari ཟེར་ཡ་དེ་རེད་བ། ཡིན་ནའང་ད་ནི་ང་ཚོ་དེ་རིང་app འདི་བེད་སྤྱོད་བཏང་ཡ་དེ་app འདི་ག་རེ་ལབ་པ་ཡིན་ན་Immersive Translate ལབ་ཡ་གི་app ད་ག་རང་རེད། ད་འདི་ནང་ལ་རྣམ་པ་ཚོ་ཅིག་ཁ་ཅིག་ཕྱེ་བ་ཡིན་པ་ན་འདི་ནང་ལ་མར་བལྟས་པ་ཡིན་པ་ན་ད་འདི་གི་data དེ་ཚོ་ཨ་ནི་private ཡིན་དང་མིན་data དེ་ཚོ་track བྱེད་ཀྱི་ཡོད་དང་མེད། ཁྱེད་རང་གི་ཨ་ནི་གསང་བ་དེ་ཚོ་ཤོར་གྱི་ཡོད་དང་མེད་དང་དེ་ཚོ་སྐོར་ལ་ཡ་འདི་ནང་ལ་འགྲེལ་བཤད་རབ་དང་རིམ་པ་མང་པོ་ཞིག་འདུག་ད་དེ་ཚོ་འགྲེལ་བཤད་དེ་ཚོ་ཨ་ནི་ཆ་ཚང་བ་ཞིག་ཡིན་གྱི་ཡོད་མེད་དང་ཨ་ནི་ཡིན་གྱི་མེད་ཟེར་རོ། ཅི་ག་ཚོད་བདེན་གྱི་ཡོད་མེད་དང་བདེན་གྱི་མེད་དེ་ཚོ་ཧ་གོ་གི་མི་འདུག་དེ་ཡིན་ན་ད་འདི་ནང་ལ་ད་ལྟ་ར་རྣམ་པ་ཚོ་འདི་ནང་ལ་ཡ་ཁ་ཤས་ཡག་པོ་འགྲོ་གི་མི་འདུག་ཟེར་ཡ་འགྲོ། ད་ཁ་ཤས་ཁོ་རང་ཁོ་རང་refresh ཆགས་འགྲོ་གི་འདུག་ཟེར་ཡ་འགྲོ། ད་ཁ་ཤས་འདི་ནང་ལ་ཡག་པོ་འདུག་ཟེར་ཡ་འགྲོ། ད་ཡག་པོ་མི་འདུག་ཟེར་ཡ་འགྲོ། ད་དེ་འདྲའི་གི་ཨ་ནི་ད་འདི་ནང་ལ་མཆན་རྒྱག་ནི་མང་པོ་ཞིག་ཅིག་འདུག་དེ་ཙམ་པ་ད་དེ་ཚོ་གི་མཆན་རྒྱག་ནི་ཁ་ཤས་དངོས་གནས་ཡིན་གྱི་ཡོད་ཀྱི་རེད། ཁ་ཤས་མཆན་རྒྱག་ནི་རྫུན་མ་བྱས། ཨ་ནི་ཁོང་ཚོ་གི་company ཁོ་རང་ཚོ་གི་ཨ་ནི་འདུག་སེ་བྱས་པེ་ཤ་དངུལ་སྤྲད་བྱས་བྱས་ཨ་ནི་མཆན་རྒྱག་བཅུག་རྒྱུ་ཡག་པོ་བྲིས་བཅུག་རྒྱུ་དེ་འདྲ་ཡིན་སྲིད་རེད། ཡང་གང་ལྟར་མ་ལྟར་འདི་གི་developer ལ་བལྟས་པ་ཡིན་པ་ན་འདི་ག་རེ་སུ་གིས་develop བྱེད་རྒྱུ་རེད་ཞེས་ཞུས་པ་ཡིན་པ་ན་ད་ལྟ་Fun Story AI Limited ཟེར་ཡ་དེ་འདི་གིས་བཟོ་རྒྱུ་རེད་ཤག Fun Story AI Limited ཟེར་ཡ་དེ་ཨ་ནི་རྒྱ་ནག་གི་ཨ་ནི་འདི་འདྲ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལས་ཁུངས་ཅིག་ཟེར་ནི་རེད། ཚོང་ལས་ཁང་ཅིག་ཟེར་ནི་རེད། ད་འདི་འདྲ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན་པ་རེད་བ། ཨ་ནི་ད་འདི་ཙམ་པ་ལ་ད་རྣམ་པ་ཚོ་ང་ཚོ་གི་འདི་གི་ཕབ་ལེན་བྱེད་ཀྱིན་ད་རེད་བ། ཕབ་ལེན་བྱེད་ཙམ་པ་ངས་འདི་སྔོན་ལ་ཕབ་ལེན་བྱེད་མྱོང་ཡོད་པ་སོང་ཙང་འདི་ནང་ལ་ཡ་འདི་ཤར་བསྡད་འདུག་རྣམ་པ་ཚོ་ཕབ་ལེན་བྱེད་ཙམ་པ་ལ་ཡ་འདི་ནང་ལ་ཡ་passport དང་འདི་ཚོ་བཅུག་དགོས་ཡ་དེ་འདི་སླེབས་ཀྱི་རེད་བ། ནམ་རྒྱུན་MacBook ནང་ལ་ཡ་MacBook ཟེར་དེ་ཤ་ཨ་ནི་iPad ནང་ལ་ཡ་app གསར་པ་དེ་འདྲ་བླུག་གི་ཡོད་ཙམ་པ་iPhone ནང་གསར་པ་དེ་འདྲ་བླུག་གི་ཡོད་ཙམ་པ་འདི་ནམ་རྒྱུན་ག་རེ་གི་བླུག་སྟངས་དེ་ག་འདྲ་ཡིན་པ་ནས་ད་ག་རང་བྱས་ནས་ཨ་ནི་བརྒྱུད་རིམ་གཅིག་པ་བྱས་ནས་འགྲོ་ཡ་རེད་ཞུ་ཡ་ཡིན་པ་ར། ཨོ་ཀེ། ད་ཨོ་པན་ཆགས་ས། ཨོ་པན་ཞིག་ཆོག་ར། ཨོ་པན་ཕྱེ་བ་དང་ད་འདི་ནང་དང་པོ་འདི་ག་རེ་ཞུགས་ལབ་ན་ཨེ་གྷི་རི་བྱས་ཡིན་དང་བྱས་མིན་ལབ་ཡ་ཅིག་ཤར་གྱི་འདུག་བ། ཨ་ནི་གཉིས་པ་འདི་ལ་ག་རེ་ཤར་གྱི་འདུག་ན། Allow Immersive Translate to track your activity across other companies' apps and websites. འདི་ཊེ་རེག་བྱེད་བཅུག་ཡིན་པས་བྱས་མིན་ཟེར་ཡ་དེ་རེད། ད་འདི་ག་རེ་ལབ་དགོས་ལབ་ན་ཁྱོད་རང་གིས་ཨ་ནི་ཨེབ་གཞན་པ་འདི་ཚོ་བེད་སྤྱོད་བཏང་རྒྱུ་འདི་ནང་ལ་ཁྱོད་རང་གི་ཨིན་ཕོར་མེ་ཤན་ཟེར་དགོས་ར། ཁྱོད་རང་གི་ཨ་ནི་གསང་བ་ཟེར་ནི་རེད། ཁྱོད་རང་དང་འབྲེལ་བའི་ཨ་ནི་རྒྱུ་ཆ་རིགས་ག་རེ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཨེབ་གཞན་པ་དེ་ཚོ་ནས་ནི་ཁྱོད་རང་འདི་ལ་སྤྲད་བཅུག་ཡིན་པས་སྤྲད་བཅུག་མིན་པས་ཟེར་ཡ་དེ་དྲི་བ་དེ་རེད། དེ་ལྟ་བུ་བྱུང་བ་ཡིན་ན་ཨ་ནི་ཨེ་མ་ཛོན་དང་དེ་ཚོ་ནང་ལ་ཁྱོད་ཀྱིས་ཅ་ལག་ག་རེ་ག་རེ་བལྟ་གི་འདུག་ད་ཡུ་ཊུབ་དང་དེ་ཚོ་ནང་ཅ་ལག་ག་རེ་ག་རེ་བལྟ་གི་འདུག་ཨ་ནི་གུ་གལ་སར་ཆི་དེ་བ་ནང་ལ་ཁྱོད་ཅ་ལག་ག་རེ་ག་རེ་འཚོལ་གི་འདུག་དེ་ཚོ་བལྟ་བྱས་བྱས་ཁོང་ཚོ་གིས་འདི་གི་ཌེ་ཊ་དེ་ཨ་ནི་ཌེ་ཊ་ཕྱི་ལོགས་ལ་གཞན་པ་ལ་བཙོང་གི་ཡོད་ར། དེ་ཙམ་པ་ལ་ད་དེ་ཨེབ་དེ་རྒྱུད་ལ་ཡ་ཁྱབ་བསྒྲགས་དང་དེ་འདྲ་སླེབས་ཙམ་པ་ལ་ཁྱོད་རང་གིས་ཅ་ལག་དང་པོ་ནས་མིག་ལྟ་ག་པར་རྒྱག་གི་ཡོད་མེད་དང་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ལ་ལྟ་གཞིར་བཟུང་བའི་ཕྱོགས་ནས་ཨ་ནི་ཁྱོད་རང་ལ་ཁྱབ་བསྒྲགས་དེ་ཚོ་ཡིན་པས་ནས་དེ་ཚོ་མང་སུ་སྟོན་ཡ་འགྲོ། དཔེ་ཆ་བཞག་ན་ང་དེ་རིང་ཨ་ནི་སའི་ཀལ་ཅིག་ཉོ་དགོས་འདུག་བྱས་བྱས་ཨེ་མ་ཛོན་ནང་སའི་ཀལ་རྐྱང་རྐྱང་འཚོལ་བསྡད་ཡ་ད་ཡུ་ཊུབ་ཐོག་ལ་སའི་ཀལ་རྐྱང་རྐྱང་བལྟ་བསྡད་ཡོད་པས་ན་དེ་གི་ཨ་ནི་ཌེ་ཊ་དེ་ཚོ་ཚང་མ་ལ་ཡ་ཨ་ནི་ཚུར་ལེན་བྱས་བྱས་ཨ་ནི་ཁོང་ཚོ་གིས་དེ་གཞན་པ་སའི་ཀལ་བཙོང་ནི་དང་དེ་ཚོ་རིགས་དེ་ཚོ་ལ་ཨ་ནི་ཕར་བཙོང་བྱས་བྱས་ཁོང་ཚོ་གིས་ཨ་ནི་ཁྱོད་རང་གི་སྒང་ལ་ཡ་སའི་ཀལ་ལ་དེ་འདྲ་གི་ཁྱབ་བསྒྲགས་མང་སུ་སྟོན་ཡ་ད་དེ་འདྲ་གི་རིགས་བྱེད་ཀྱི་ཡོད་རེད། དེ་ཙམ་པ་ད་དེ་ང་ཚོ་གི་Ask app not to track ཟེར་དེ་ནས་མེད་རེད། དེ་ཙམ་ལ་ཡ་རིམ་པ་དང་པོ་དེ་བྱས་རེད། ག་ཅན་ཊེ་རེག་བྱེད་བཅུག་ཡ་མ་རེད་བ། རེད་བ། དང་པོ་དེ་ནས་འདི་འོག་ལ་ཡ་ཨེ་གྷི་རི་བྱས་དང་བྱས་མིན་ལ་ཡ་ཞིག་ཏོ་རི་མའིན་ཌར་ཟེར་ཞིག་ཏོ། ད་འདི་དེ་ག་རེ་སྟོན་གྱི་ཡོད་རེད་ཞུ་ཡ་མེད་ན་འདི་ནང་ལ་ཡ་ད་ཁོང་ཚོ་གི་ཨ་ནི་ཁྱོད་རང་གི་ཨ་ནི་ཁོ་རང་གི་ཨ་ནི་terms and condition དེ་ཚོ་རེད་བ། ཨ་ནི་user agreement ཟེར་ཙམ་པ་ད་འདི་ཨེབ་དེ་བེད་སྤྱོད་བཏང་ཡ་ལ་ཨ་ནི་བེད་སྤྱོད་བཏང་ཙམ་པ་ཁྱོད་ཀྱིས་འདི་ངས་ཁས་ལེན་བྱེད་ཀྱི་ཡོད་ལབ་ཡ་གི་ཚིག་ཅིག་རེད་བ། དེ་ཙམ་པ་ད་འདི་ཨེ་གྷི་རི་མ་བྱེད་རང་བྱེད་རེད། ཁ་ཅིག་ན་ཁས་ལེན་མ་བྱེད་རང་བྱེད་རེད། ཁ་ཅིག་ཞུ་ཡ་མེད་ན་ཨ་ནི་འདི་བེད་སྤྱོད་བཏང་དགོས་ཀྱི་ཡོད་ར། བེད་སྤྱོད་བཏང་དགོས་ཀྱི་ཡོད་ཙམ་པ་ཁས་ལེན་མ་བྱེད་རང་བྱེད་ཆགས་བསྡད་ཀྱི་རེད་བ། ཡིན་ནའང་ད་ཁས་ལེན་བྱེད་རྒྱུ་མ་ཞིག་ལྷག་ཡོད་མ་རེད། དེ་ཙམ་པ་ཨེ་གྷི་རི་ལབ་ཡ་དེ་ནས་མེད་བྱས་རེད་བ། དེ་ལ་ཙམ་པ་ཡ་ད་དང་པོ་དེ་ལ་ཡ་ད་ག་རེ་བྱས་ཟེར་ན། Set Immersive Translate as your default browser. Default browser བྱེད་དགོས་མ་རེད། ད་ཌི་ཕོལ་ཊི་བྷ་རའུ་ཛར་ཟེར་ཙམ་པ་ག་རེ་ལབ་དགོས་ལབ་ན་ད་ཨིན་ཊར་ནེཊ་ནང་ལོགས་ལ་ཡ་ཁྱོད་རང་གི་བྷ་རའུ་ཛར་དེ་ད་གུ་གལ་ཁྲོམ་ཟེར་ཡ་འདྲ་ཡིན་པས། ས་ཕ་རི་ཟེར་ཡ་འདྲ་ཡིན་པས་ནི་རེད། དེ་མ་ཡིན་པའི་བྷ་རའུ་ཛར་མང་པོ་ཡོད་རེད་བ། དཔེ་བཞག་ན་ཕ་ཡར་ཕོག་སི་ཟེར་ཡ་འདྲ་ཡིན་པས་ནི་རེད། དེ་ཚང་མ་ནང་ལོགས་ད་ཁོ་གིས་ག་རེ་ལབ་དགོས་ལབ་ན་ཁྱོད་རང་གི་ཨ་ནི་ཨིན་ཊར་ནེཊ་ཨའི་པེ་ཌི་འདི་སྒང་ལ་ཡ་ཨ་ནི་ཅིག་བྷ་རའུ་ཛར་ནང་ལོགས་ནས་གཙོ་བོ་དེ་ཨ་ནི་ད་ག་རང་ཨི་མར་སིབ་ཊེན་སི་ལེཊ་ལབ་ཡ་གི་བྷ་རའུ་ཛར་འདི་བཞག་གི་ཡིན་པས་བཞག་གི་མིན་པས་ཟེར་གྱི་ཡོད་རེད། ག་ཅི་ལབ་ན་ཨའི་པེ་ཌི་ནང་ལོགས་ལ་དང་པོ་ནས་ཁོ་རང་བྷ་རའུ་ཛར་ཡོད་པ་ར། དེ་དེ་ས་ཕ་རི་བཅུག་བཞག་ཡོད་ར། ཨེ་པལ་གྱི་དེ་ཙམ་པ་ལ་ཡ་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་སེཊ་བྱེད་དགོས་མ་རེད་ཞུ་ཡ་ཡིན། དེ་ཙམ་པ་ལ་ཡ་འདི་ནང་ལོགས་ལ་ཡ་ཁོ་གིས་Set as default browser ལབ་ནས་རྦད་ཁོ་རང་རྟགས་ནག་པོ་ཅིག་སྟོན་འདུག་བ། འདི་ལ་ཡ་Set up later ལབ་ཡ་དེ་ནས་མེད་རེད། ཡིན་པས་ནས་འདི་ནང་ལ་ཡ་དང་པོ་འདི་ལ་ཡ་ཁྱོད་རང་ག་རེ་ལབ་ཀྱི་འདུག Your native language ཁྱོད་རང་གི་ཨ་ནི་མ་སྐད་དེ་ཟིན་རེད། ཕ་སྐད་དེ་ཟིན་རེད། ཁྱོད་རང་གི་སྐད་དེ་ག་རེ་ཡིན་ཟེར་གྱི་འདུག་འདི་ནང་ཨིན་ཇི་ཤར་བསྡད་འདུག་འདི་དེ་ང་ཚོ་འགྱུར་བ་གཏང་དགོས་ཀྱི་ཡོད་རེད། འདི་ལ་ག་རེ་བྲིས་དགོས་ལབ་ན་Tibetan ཟེར་ནས་བྲིས་དགོས་ཀྱི་ཡོད་རེད། Tibetan ཟེར་ཙམ་པ་Tibetan གི་ཨོབ་ཤན་འདི་སླེབས་ས་དེ་ཙམ་པ་འདི་ལ་ནེམ་ཡ་རེད་ཞུ་ཡ་ཡིན་པ་རྣམ་པ་ཚོ། ཨོ་ཀེ། འདི་ལ་ནེམ་རེད་བ། ཨ་ནི་Set up later ལབ་ཡ་དེ་ནེམ་རེད་བ། Alright. འདི་ནེག་སི་ལ་ག་རེ་བྱེད་དགོས་ལབ་ན་ད་འདི་ནང་ལ་ཁྱོད་རང་གི་ཝེབ་བེད་སྤྱོད་བཏང་ཡ་བི་ཌི་ཡོ་ལྟ་ཡ་ཡོད་རེད། ཌོག་སི་ལྟ་ཡ་ཡོད་རེད། ཨ་ནི་ཀོ་མིག་འདི་འདྲ་ཀློག་ཡ་ཡོད་རེད་ཟེར་ནས་མི་འདི་ཁོ་གི་ཁྱད་ཆོས་འདི་ཚོ་སྐད་ཤེས་ཡོད་ཡིན་པ་རེད། འདི་ཚོ་ལ་འདི་I see ལབ་ནས་བཞག་བཞག་རེད། ཨོ་ཀེ། ད་འདི་ཁོ་གིས་ག་རེ་ལབ་དགོས་ལབ་ན། Please try to translate the following page. ད་འདི་ནང་ལ་ཨིན་ཇི་ཡི་གེ་ཁ་ཤས་ཤིག་འདུག་བ། འདི་ཁྱོད་རང་གིས་ཨ་ནི་ཊེན་སི་ལེཊ་བྱས་ནས་ཡོང་གི་འདུག་ལྟ་ག་བྱེད་དང་ཟེར་གྱི་ཡོད་རེད། འདི་ལ་ཙམ་པ་ད་འདི་སི་ཀིབ་བྱས་ཡོད་རེད། དེ་ནས་སི་ཀིབ་མ་བྱུང་བ་ལ་ཡང་ང་ཚོ་ད་ག་ཊེན་སི་ལེཊ་བྱེད་དང་ལབ་དགོས་ཙམ་པ་ཁོ་གིས་ག་རེ་ལབ་དགོས་ལབ་ན། གལ་སྲིད་ཨ་ནི་ཁྱོད་རང་གི་ཝེབ་སའིཊ་ག་འདྲ་འདྲ་བོ་ཅིག་ཕྱིན་པ་ཡིན་པས་ན་ཨ་ནི་ཊེན་སི་ལེཊ་བྱེད་དགོས་ཀྱི་ཡོད་པས་ན་གང་གི་ཨ་ནི་རྒྱ་ཡིག་འདི་དང་ཨིན་ཇི་གི་ཡི་གེ་ཅིག་འདུག་ཊེན་སི་ལེཊ་གི་རྟགས་ཤིག་འདུག་འདི་དེ་ཡང་ཡིན་གཅིག་མིན་གཅིག་ནེམ་དགོས་རེད་ད་ཟེར་གྱི་ཡོད་རེད། ད་ང་ཚོ་གི་ཐབས་ཤེས་ད་ག་ཊ་རའི་ཅིག་ཆོག་རེད་བ། དེ་ཡོང་གི་འདུག་ཡོང་གི་མི་འདུག་ཚོད་ལྟ་ཞིག་ཆོག་རེད་བ། Alright. ཚོད་ལྟ་བྱེད་ཙམ་པ་ལ་ཡ་དེ་འདི་ལྟ་ད་ཁྱེད་རང་གིས་ལས་ཀར་བརྩེ་བ་བྱེད་མི་དགོས། ལས་ཀ་ནི་དངུལ་བཟོ་བའི་ཐབས་ལམ་ཞིག་རེད་འགྲོ་ར། དེ་གང་གི་ཡི་གེ་ཨིན་ཇི་ཐོག་ནས་ག་རེ་བྲིས་ཡོད་པ་དེ་དེ་ཅིག་ངོས་ཟིན་གྱུར་ད། ད་དེ་ཀོན་ཊི་ནིའུ་བྱས་ཡིན་པས་ཀོན་ཊི་ནིའུ་བྱས་མིན་ལབ་ཞིག་འདུག་ཀོན་ཊི་ནིའུ་བྱས་དེ་འོག་ལ་སི་ཀིབ་ལབ་ཞིག་འདུག་དེ་དེ་ག་འདྲ་བྱས་ནས་འགྲིག་གི་རེད། ཡིན་ནའི་ད་སི་ཀིབ་བྱས་ན་འགྲིག་གི་ཡོད་རེད་བ། རྣམ་པ་ཚོ་ཡིན་ནའི་ད་ང་ཚོ་གིས་གལ་སྲིད་ཁྱེད་རང་གིས་ཡང་སྟབས་ནོར་བྱས་སི་ཀིབ་བྱས་དེ་ནེམ་ཡང་ཁྱད་པར་བྱས་ཨ་ནི་ཀོན་ཊི་ནིའུ་ལབ་དེ་ནེམ་ན་ག་འདྲ་ཞིག་འདུག་ང་ཚོ་ཞིག་ལྟ་དགོས་ར། ཀོན་ཊི་ནིའུ་ཞིག་ནེམ་ག་ཆོག་ཀོན་ཊི་ནིའུ་ནེམ་ཙམ་ལ་ཡ་ཨེ་ལི་མེ་ནེ་འདི་གི་ཨ་ནི་ད་ག་སོགས་ད་ཨི་མར་སིབ་ཊེན་སི་ལེཊ་ལབ་དེ་གི་མི་ཚོ་མི་དང་མི་བར་ལ་ཡ་སྐད་ཀྱི་གོ་བརྡ་མ་འཕྲོད་པ་མེད་ན་འདི་དེ་རྦད་སྐོར་སེལ་གྱི་ཡོད་ཟེར་གྱི་སྐད་ཆ་ཞིག་རེད་བ། དེ་ཙམ་ལ་break language barrier ལབ་དེ་ནེམ་རེད་བ། དེ་ནེམ་ཚར་བ་དང་འདི་ནང་ལ་ཁོ་གི་ནི་ད་ཨ་ནི་ཁྱོད་རང་གི་ཨ་ནི་རྦད་སྐོར་ཨ་ནི་དངུལ་སྤྲད་ནས་བེད་སྤྱོད་བཏང་མཁན་ཡིན་པས། དངུལ་སྤྲད་ནས་བེད་སྤྱོད་བཏང་བ་མེད་ན་ཁྱོད་རང་ལ་ཡ་འདི་ནང་ལ་Deep Translation དང་OpenAI དང་ChatGPT དང་Claude དང་ཨ་ནི་འདི་ཚོ་ཚང་མ་ཡོང་གི་རེད་ཟེར་ཞིག་འདུག་བ། འདི་ལ་ཡ་དེ་རེད། དེ་ཚོ་མ་འདི་དམིགས་བསལ་གྱི་དགོས་ཡ་ཡོད་མ་རེད། ག་ཅི་ལབ་པ་མིན་ན་ཨ་ནི་ང་ཚོ་Google Translate ཡོད་པ་རེད། འདི་ནང་ལ་Microsoft Translate ཡོད་པ་རེད། འདི་གཉིས་ཀྱི་ཨ་ནི་རིན་མེད་ཡིན་དུས་ཙམ་པ་འདི་བེད་སྤྱོད་བཏང་དེ་མ་འགྲིག་པ་ཞིག་ཡོད་མ་རེད། དེ་ཚོ་མ་ལོ་གཅིག་ལ་ཡ་སྒོར་མོ་80་དེ་འདྲས་སྤྲད་བྱས་ཀྱི་ཌོ་ལར་80་དེ་འདྲས་ཡང་མ་ཟླ་བ་གཅིག་ལ་ཡ་ཨ་ནི་ཌོ་ལར་6་དེ་འདྲས་སྤྲད་དགོས་ཡ་རྒྱུ་མཚན་སྐོར་ཆགས་ཡོད་མ་རེད། དེ་ཚོ་མ་ལ་རྣམ་པ་ཚོ་འདི་སྒང་ལ་ཡ་དངུལ་འཕྲོ་བརླག་མ་བཏང་ཞུ་ཡ་ཡིན། དེ་ཚོ་མ་ལ་ག་ལམ་སང་འགྲོ་ག་འགྲོ་དགོས་ལབ་ན་3-day trial ལབ་དེ་འགྲོ་ཡ་མ་རེད་ད། འགྲོ་ཡ་མ་རེད་ད། རྣམ་པ་ཚོ་ཞིག་ཡག་པོ་ཉན་ཨ། ཨ་ནི་Not need now ལབ་ཞིག་འདུག་བ། དེ་འོག་ལ་ཚིག་ནག་པོ་ཡི་ཅིག་དེ་གསལ་ལ་མ་གསལ་ལ་བྲིས་རྒྱུ་ཞིག་འདུག་བ། དེ་ཚོ་ཚང་མ་ཚོང་ལས་རེད་བ། ཁོང་ཚོ་གིས་མ་རབས་ཕྱིན་བྲིས་ཡོད་རེད། དེ་ཚོ་མ་ལ་དེ་གསལ་ལ་མ་གསལ་དེ་ཡིན་ནི་མེད། Not need now ལབ་དེ་ཡིན་ནི་མེད། Alright. དེ་གི་ནེམ་དེ་ཚང་མ་ལ་ད་འགྲིག་ཚར། ད་ང་ཚོ་སླེབས་ཚར། ད་དེ་གི་Immersive Translator ལབ་ཨེབ་དེ་སླེབས་ཚར། དེ་ཚང་མ་ལ་རྣམ་པ་ཚོ་གིས་ཨ་ནི་Immersive Translator དེ་ཁྱོད་རང་གི་ནང་ལ་ཕབ་ལེན་བྱས་ཚར་ཡིན་པ་རེད། ད་དེ་ནང་ལ་ང་ཚོ་གིས་ནིའུ་སི་ཅིག་ལྟ་ག་བྱེད་ག་ཆོག་རེད་བ། དེ་ནང་ལ་འགྲོ་བྱས་ཀྱི་Google News ཅིག་ནེམ་ག་ཆོག་རེད་བ། ད་Google News དེ་ནས། Google News གི་ཝེབ་སའིཊ་ལ་འགྲོ་བ་ཡིན་པས་ན། ད་འདི་དེ་ངེད་ཀྱི་འདུག་ཕྱིན་མནན་བསྡད་ཀྱི་ད། ང་ག་ཅི་མནན་བསྡད་ཀྱི་ཡོད་རེད་ཞུ་བ་ཡིན་པས་ན། ཨ་ནི་Google News གི་ཨ་ནི་ང་ཨེབ་དེ་ཡོད་དུས་ཙམ་པ་ལ། Google News ང་ལ་མནན་དུས་ཙམ་པ་ལ་Google News ཨེབ་དེ་ཁ་ཕྱེ་སླེབས་ཀྱི། དེ་ཙམ་པ་ལ་ངེད་ཀྱི་འདི་མ་ཡོང་བ་ཆེད་དུ་ལ་ཡ། འདི་སྒང་ལ་མནན་བསྡད་བྱེད་རོ། འདི་སྒང་མནན་བསྡད་བྱེད། ཨ་ནི་ག་ཆོག་ལ་Open in New Tab ལབ་ཤི་དོ། འདི་མནན་ཡར། དེ་སོང་མ་འདི་ལ་ཨ་ནི་New Tab། ཊེབ་གསར་པ་ཅིག་ནང་ལ་ར། འདི་འདྲའི་སྒོ་གསར་པ་ཅིག་ནང་ལ་ཁ་ཕྱེ་ས། དེ་ཡིན་ཙམ་པ་ད་འདི་དེ་དེ་རིང་གི་Google News རེད། ད་འདི་དེ་ཝེབ་སའིཊ་དེ་ཡག་པོ་འགྲོ་ལ་མ་འགྲོ་ལ། ཨེབ་དེ་ཡག་པོ་ལས་ཀ་བྱེད་ལ་མ་བྱེད་ལ་འགྲོ་ཤི་དོ། དེ་ཙམ་པ་ད་འདི་ང་ཚོ་བོད་ཡིག་ལ་བསྒྱུར་དགོས་ཀྱི་ཡོད་པ་ཡིན་པས་ན། ག་རེ་བྱེད་དགོས་རེད་ཞུས་པ་ཡིན་པས་ན། ལམ་སང་འདི་སྒང་ལ་རྟགས་ཤི་དོ། འདི་དེ་རྟགས་འདི་མནན་ཡ་རེད། དེ་ཙམ་པ་ལ་འདི་སྒང་ལ་མནན་ཡ་བྱས། འདི་སྒང་མནན་ཙམ་པ་ལ་ཁོས་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་ཀྱི་ཊར་གེཊ་ལེང་གུ་ཨེཇ་དེ་འདི་ནང་སེཊ་བྱས་མི་འདུག་ཟེར་གྱི་འདུག་འདི་དེ་བསྒྱུར་ཐུབ་མ་སོང་། བསྒྱུར་མ་ཐུབ་ཙམ་པ་ལ་ལམ་སང་སེ་ཊིང་ནང་ལ་འགྲོ། སེ་ཊིང་ནང་ལ་འགྲོ་བྱས་བྱས་ཨ་ནི་ཨིང་ལིཤ་དེ་བཞག་བཞག་འདུག་ཨིང་ལིཤ་དེ་ག་རེ་བཞག་དགོས་ལབ་པ་ན་ཊི་བེ་ཊན་བཞག་དགོས་ཀྱི་ཡོད་རེད། དེ་ཙམ་པ་ལ་ང་ཚོ་ལམ་སང་ཊི་བེ་ཊན་འཚོལ་ཡ་ད། ཊི་བེ་ཊན་དེ་འདུག་འདུག་སེ་བྱས་རོ། ཊི་བེ་ཊན་འཚོལ་ཚར་བ་དང་། འདི་དེ་ཊེན་སི་ལེཊ་བྱས་ཏེ། ད་འདི་ནང་ག་རེ་ཞིག་འདུག་ལབ་ན། Show original language བྱེད་དགོས་ཡོད་པས་ན། ཨ་ནི་མཛུབ་གུ་བཞི་གིས་མནན། མཛུབ་གུ་བཞི་གིས་མནན་ན་ཁྱོད་ཊེན་སི་ལེཊ་བྱེད་ཀྱི་རེད་ཞེས་འདུག་ད་འདི་མོ་ག་བྱས་དཔེ་ཆ་བཞག་ན་འདི་ལབ་དགོས་རེད། མཛུབ་གུ་བཞི་གིས་འདུག་སེ་མནན་པས་ན། མཛུབ་གུ་བཞི་གིས་ངས་མནན་གྱིན་ད་འདི་སྒང་ལ། མཛུབ་གུ་བཞི་གིས་མནན་པས་ན་ལམ་སང་དེ་ད་བོད་ཡིག་ལ་ཚུར་བསྒྱུར་སླེབས་ས། དེ་གི་སེ་ཊིང་དེ་ག་རེ་ལབ་པ་ཡིན་ན། ཁོང་ཚོས་ཤོཊ་ཀཊ་འགྲོ་བཞག་རྒྱུ་དེ་རེད་ཤག་དེ་ནང་ལ་ད་རྣམ་པ་ཚོ་ད་ལྟ་བ་འདི་ཚང་མ་བོད་ཡིག་ནང་མཐོང་ཡ་ཡོད་རེད་འདུག་སེ་བྱས་ནས་རེད་བ། དེ་ཙམ་པ་ལ་ད་འདི་དེ་ཊེན་སི་ལེ་ཊར་དེ་འགྱུར་བ་བཏང་ན་འགྲིག་གི་རེད། དེ་ནང་ཊེན་སི་ལེ་ཊར་དེ་ནང་འགྲོ། སེ་ཊིང་དེ་ནང་འགྲོ། སེ་ཊིང་དེ་མནན་བྱས་བྱས་ཨ་ནི་ཊེན་སི་ལེ་ཊར་དེ་མའི་ཁོ་རོ་སོཕ་སྒང་ལ་མ་བཞག་པ་བྱས་བྱས་ཨ་ནི་Google Translate སྒང་ལ་བཞག་པ་ཡིན་ན། ཨ་ནི་Google གིས་ཨ་ནི་ག་འདྲས་ཊེན་སི་ལེཊ་བྱེད་ཀྱི་ནས་འདི་དེ་བྱེད་ཀྱི་རེད་བ། དེ་ཡིན་ཙམ་པ་དེ་གི་ཊེན་སི་ལེ་ཤན་བྱེད་སྟངས་སྐོར་བསྒྱུར་ས། ད་འདི་ལ་ག་རེ་ལབ་འདུག་མཐོ་གཏུག་ཁྲིམས་ཁང་གི་ཚོང་དོན་དམག་འཁྲུག་རྒྱ་ཆེ་རུ་འགྲོ་བཞིན་པའི་སྐབས་སུ་ལབ་རོ། དེ་འགྲོ་བཞིན་ལས་དེ་འདུག་དེ་ཡིན་ཙམ་པ་ལ་ད་དེ་ནང་ལ་ནིའུ་སི་ག་རེ་ཡིན་པས་ནས་རྣམ་པ་ཚོ་གིས་ལྟ་ན་འགྲིག་གི་ཡོད་རེད། དཔེ་ཆ་བཞག་ན་ངེད་ཀྱིས་ད་དེ་ནང་ལ་ནིའུ་ཡོག་ཊའིམ་སི་ལྟ་ན་འགྲིག་གི་མ་རེད། ག་ཅི་ལབ་ན་ནིའུ་ཡོག་ཊའིམ་སི་ལ་པེ་ཤ་སྤྲད་དགོས་ཀྱི་ཡོད་ར། པེ་ཤ་མ་སྤྲད་པས་ན་ཁོ་ཕི་རི་བྱས་ནས་ཀློག་ག་ཡོད་མ་རེད་བ། དེ་ཡིན་ཙམ་པ་ལ་ད་དེ་དེ་པོ་ལི་ཊི་ཀོ་ལབ་ཡ་ཞིག་འདུག་དེ་དེ་ག་འདྲས་ཤ་ལྟ་དགོས་ར། ཆབ་སྲིད་ལབ་ཡ་ཞིག་འདུག་ར། དེ་དེ་ཁ་ཕྱེ་དགོས་ར། ད་དེ་ཁ་ཕྱེ་ཙམ་པ་ལ་ཁོ་རང་གི་ཝེབ་སའིཊ་ད་ག་རང་ཁ་ཕྱེ་འགྲོ་ས། ད་ད་འདི་ཆ་ལ་ཡ་དེ་དེ་བོད་ཡིག་ཐོག་ལ་བསྒྱུར་མི་འདུག་ད་དེ་བསྒྱུར་དགོས་ཀྱི་ཡོད་པས་ན་ག་རེ་བྱས་རེད། མཛུབ་གུ་བཞི་གིས་མནན་མེད་ར། མཛུབ་གུ་བཞི་གིས་མནན་བཞག་ཞུ་ར། ཡོང་གི་དེ་ཞིག་ལྟ་གོ། ལམ་སང་སླེབས་ས་དེ་ད་རྣམ་པ་ཚོ། དེ་ཙམ་ལ་ཡ་ད་ག་རེ་ཞིག་འདུག་ཨ་ནི་ཐི་རེམ་ཕུ་ཡི་ཁྲལ་འབབ་ལ་སྤྱི་མཐུན་གཞུང་གིས་མཐོ་གཏུག་ཁྲིམས་ཁང་དུ་སྣེ་ལེན་དྲག་པོ་བྱས་ཟེར་ཞིག་འདུག་དེ་ཙམ་ལ་ད་འདི་ལྟ་ཙམ་ལ་ཕར་ཀློག་སྟངས་ལྟ་བ་ཡིན་པས་ན་ཊྲམ་གྱི་ཚབ་ལ་ཡ་ཐི་རེམ་ཕུ་ནས་ཅིག་བྲིས་བཞག་འདུག་དེ་ཙམ་ལ་རྒྱ་མིའི་ཡི་གེ་ཅིག་བསྒྱུར་རྒྱུ་འདྲ་ཆགས་བསྡད་ཀྱི་འདུག་དེ་ཙམ་ལ་ང་ཚོས་ཊེན་སི་ལེ་ཊར་དེ་ག་རེ་བེད་སྤྱོད་གཏང་གི་འདུག་ཞེས་ལྟ་བ་དེ་ནང་ལ། ཨོ། Google Translator ད་བེད་སྤྱོད་གཏང་གི་འདུག་དེ་ཡང་བསྒྱུར་སྟངས་དེ་ཁྱད་མཚར་འདྲ་ཞིག་བསྒྱུར་བཞག་ཡང་བསྐྱར་ཅིག་ཐབས་ཤེས་བཏང་ན་ག་འདྲ་ཞིག་ཡོད་འདུག་ཐི་རེམ་ཕུ་ནས་ཅིག་བསྒྱུར་གྱི་འདུག་ད་གང་ལྟར་དེ་འདྲ་ཞིག་རེད་ཞུ་ཡ་ཡིན་རྣམ་པ་ཚོ། དེ་ཙམ་ལ་འདི་ནང་ལ་ཊེན་སི་ལེ་ཤན་བྱས་ཡོད་རེད། དེ་ཙམ་ལ་ཚང་མ་ད་ར་ད་ཚང་མ་བོད་ཡིག་སྒང་ལ་སླེབས་འདུག་ཨ། དེ་འོག་ལ་ར། ད་འདི་དེ་ཝེབ་སའིཊ་དེ་ཏོག་ཙམ་ཅིག་འགྲོ་ལ་མ་འགྲོ་ལ་ཅིག་འདུག་ཡར་མར་སི་ཀྲོལ་བྱེད་དུས་ཙམ་པ་ལ་དེ་ཚོ་ཡར་མར་འཐེན་དུས་ཙམ་པ་ལ་ཡ་ཏོག་ཙམ་ཡག་པོ་ཡོང་ལ་མ་ཡོང་ལ་འདྲ་ཅིག་འདུག་གཞན་མ་གཏོགས་དེ་གང་ཟག་ཀློག་ཡ་འདུག་ཞུ་ཡ་ཡིན་པ་རྣམ་པ་ཚོ། འདུག་སེ་རེད་ར། ད་འདི་མ་ཡིན་པའི་ཝེབ་སའིཊ་འདི་སྒང་ལ་གཞན་པ་ག་རེ་ག་རེ་བྱས་ཡོད་རེད་ཞུ་ཡ་དེ་ར། ཨེབ་འདི་ནང་ལོགས་ལ་ར། ཨ་ནི་སེ་ཊིང་ནང་ལོགས་ད་སེ་ཊིང་ནང་ལོགས་ལྟ་ཙམ་པ་ལ་འདི་མ་ཡིན་པའི་ཌོ་ཁུ་མེན་ཊི་འདི་འདྲའི་ཊེན་སི་ལེཊ་བྱས་ཡོད་རེད་ལབ་ཡ་ཅིག་འདི་འོག་ལ་འདུག་དེ་ཙམ་པ་ང་ཚོ་ཌོ་ཁུ་མེན་ཊི་འདི་ནེམ་གྱིན་ད། ཌོ་ཁུ་མེན་ཊི་འདི་ནེམ་སོང་ཡོད་པས་ན། ཨ་ནི་འདི་ནང་ལ་ག་རེ་བྱེད་ཀྱི་ལབ་ན། ཁྱོད་རང་གི་ཡིག་ཆ་དེ་འདྲ་བླུག་ཡ་ཡོད་རེད། Open file, PDF file དེ་འདྲ་ཨབ་ལོཌ་བྱེད་བྱས། ཨིན་ཇི་གི་PDF file དེ་འདྲ་ཨབ་ལོཌ་བྱེད་བྱས་བྱས་དེ་ནས་བོད་ཡིག་ཐོག་ལ་ཡ་བསྒྱུར་ཡ་ཡོད་རེད་ཞུ་ཡ་ཡིན། དེ་ཙམ་ལ་ཡ་ད་ང་ཚོ་ཨོ་པན་བྱས་པ་ན་རེད་བ། ཨོ་པན་བྱས་པ་ཡིན་པས་ན་ད་ཁྱོད་རང་གི་ཕའིལ་དེ་འདྲ་ག་ཡོད་ཞིག་འདུག་དེ་ནང་ལ་རེད་བ། དེ་ཙམ་ལ་ཡ་ང་དེ་ནང་ལ་ཡ་ཨེབ་ལི་ཁེ་ཤན་གྱི་ཕའིལ་ཅིག་འདུག་དེ་ངེད་ཀྱིས་ལེན་བྱས་ཡིན་ད་རེད་བ། ཨ་ནི་ཌའུན་ལོཌ་སང་ལ་ཕོལ་ཌར། ཕོལ་ཌར་ད་ཁྱོད་རང་གི་ཨའི་པེཌ་ནང་ལོགས་ཀྱི་ག་ལ་ཡོད་མེད་སྐད་ཆ་རེད། དེ་ཙམ་ལ་ཡ་དེ་ལ་ཡ་ཨ་ནི་དེ་འདྲ་གི་འགེངས་ཤོག་ཞིག་འདུག་དེ་ལེན་གྱིན་ད། འགེངས་ཤོག་དེ་ལེན་སོང་ངེད་ཀྱིས་རེད་བ། ད་དེ་ལས་ལ་མ་ལས་ལ་འགྲོ་ཅིག་ཆུ་ད་ཨེབ་དེ་ཏོག་ཙམ་ཅིག་རྙོག་དྲ་ཚོ་ཏོག་ཙམ་ཅིག་རེད་ཤག་ཞུ་ཡ་ཡིན་རྣམ་པ་ཚོ། ད་ལྟ་འོ་ར་ཡང་བསྐྱར་ཅིག་ཊ་རའི་ཆོག་མ་རེད། Open file བྱས། Acceptance ཁ་ཅིག་GNM ཅིག་བྱས། ཨོ་ཁེ། དེ་ལས་ཟ་དེ་རྣམ་པ་ཚོ། ད་དེ་འགེངས་ཤོག་དེ་ག་རེ་ཞིག་ལབ་ན། ནར་སི་དང་སེན་ཇོན་སི་དང་དེ་འདྲའི་གི་ནར་སི་ནང་ལོགས་ལ་འཛུལ་ཡ་ཡིན་པས་ན། ནར་སི་གི་ནི་འགེངས་ཤོག་འགེངས་ཡ་ཞིག་རེད། དཔེ་ཆ་བཞག་ན་རྣམ་པ་ཚོ་ཡང་ནི་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲའི་ཨིན་ཇི་ཐོག་ནས་འགེངས་དགོས་ཡ་དེ་འདྲ་ཡོད་པ་གང་ཞིག་ལ་ཡ་ཨིན་ཇི་གི་འགེངས་ཤོག་དེ་ཧ་ནི་དོན་དག་མ་གོ་བ་ཡིན་དུས་ཙམ་པ་ལ་ད་དེ་འགེངས་ཤོག་དེ་ཚོ་བོད་ཡིག་ནང་བསྒྱུར་ནས་ཅིག་དགོས་ཀྱི་ཡོད་སྲིད་ཀྱི་རེད་བ། དེ་ཙམ་པ་ལ་དཔེ་ཆ་བཞག་ན་དེ་འགེངས་ཤོག་ཅིག་རེད་ཤག་རེད་བ། ད་འགེངས་ཤོག་ཡ་ག་རེ་ཟེར་དགོས་རེད། ཨ་ནི་ཤོག་ལྷེ་གཉིས་བྱ་བ་ཅིག་རེད་ཤག་དེ་ཙམ་པ་འདི་ང་ཚོ་བོད་ཡིག་སྒང་ལ་བསྒྱུར་གྱིན་ད། ད་འདི་ཉིས་ཆ་ཨིན་ཇི་ལ་འདུག་བ། དེ་ཙམ་པ་ལ་འདི་ཨ་མ་དེ་རེད་རེད་བ། ཡིག་ཆ་ཨ་མ་དེ་འདི་ཚོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་ཡིག་ཆ་ད་ལྟ་བསྒྱུར་དགོས་ཡ་དེ་ཆགས་བསྡད་ཡོད། དེ་ཙམ་པ་ལ་ད་ལྟ་ང་ཚོ་ཊེན་སི་ལེཊ་དེ་Google Translate བེད་སྤྱོད་བཏང་གི་འདུག་བ། ར། Google Translate བེད་སྤྱོད་བཏང་གི་འདུག་བ། དེ་ལ་ག་རེ་བེད་སྤྱོད་བཏང་གི་འདུག་ཞུས་པ་ཡིན་ན། ཊར་གེཊ་ལེང་གུ་ཨེཇ་དེ་ད་ལྟ་སེ་ལེཀ་བྱས་མི་འདུག་བ། དེ་ཙམ་པ་ལ་ད་ཊར་གེཊ་ལེང་གུ་ཨེཇ་དེ་མེད་ད། ད་Google Translator དེ་ལ་ཤར་དུས་ཙམ་པ་ལ་རྣམ་པ་ཚོ་སེམས་ལ་བཞག་དགོས་ཡ་ཅིག་ག་རེ་ལབ་པ་ཡིན་ན། ཊར་གེཊ་ལེང་གུ་ཨེཇ་དེ་སྟོན་གྱི་མ་རེད། དེ་ནང་ལ་བོད་ཡིག་དེ་སྟོན་གྱི་མ་རེད། ད་ར་བོད་ཡིག་དེ་ནང་ལ་ཡག་པོ་སྟོན་གྱི་མ་རེད། དེ་འོག་ལ་ད་ར་ST ནང་ལ་སླེབས་དགོས་ར། བོད་ཡིག་སྟོན་གྱི་མི་འདུག་བོད་ཡིག་སྟོན་གྱི་མེད་ཙམ་པ་ལ་དང་པོ་དེ་ལ་ཡ་Google Translator དེ་ཕར་ཕྱིན་ནས་Bing ལ་རྒྱུག Microsoft Translator དེ་ལ། Microsoft Translator དེ་བདམས་བྱས་བྱས་ཨ་ནི་ཁྱོད་ཀྱིས་དེ་ལ་སེ་ལེཀ་དེ་ལ་བལྟས་པ་ཡིན་པས་ན། ད་དེ་ནང་འགྲོ་བ་ཡིན་པས་ན་བོད་ཡིག་དེ་སྟོན་གྱི་རེད། ད T ལ་ནི་Tibet ག་འདུག་ཨ་ལ་དེ་ནང་སླེབས་མི་འདུག་དེ་སྐོར་ངས་ཚོ་འཚོལ་དགོས་རེད་བ། Tibetan ལ་ནི་སྟོན་གྱི་རེད། དེ་ནང་སླེབས་རེད་བ། དེ་འདུག་ཨུར་དུ་བྱས་ཨ་ནི་དེ་ལ་Tibetan འདུག Tibetan name མ་རེད་པས། ད་འདི་ལྟ་ལྟ་ར་རྣམ་པ་ཚོ་འདི་ལ་ཡ་ཨིན་ཇི་བྱས་ར་བ། འདི་ཕྱོགས་འདི་ཨིན་ཇི་རེད་དོ། ཨ་ནི་མར་འགྲོ་བ་བྱས་བྱས་འདི་ཕྱོགས་འདི་བལྟས་པ་ཡིན་པས་ན། དགོངས་དག་ཏེས་གོ་ཨ། འདི་དེ་བོད་ཡིག་ཨིན་ཇི་ཆགས་སོང་། ད་འདི་དེ་ང་ཚོ་གི་དེ་ཚུར་ཕྱོགས་ལ་བལྟས་པ་ཡིན་པས་ན་ད་ལྟ་བོད་ཡིག་སླེབས་བསྡད་འདུག་བ། རེད་བ། འདི་ལ་བོད་ཡིག་སླེབས་བསྡད་འདུག་བ། དེ་བལྟས་ད་ར། ནེམ་བྱས་ཀེན་ཌི་ཌེ་ཊི་བྱས་འདི་དེ་པེ་ཇི་དང་པོ་དེ་བྱས། པེ་ཇི་གཉིས་པ་དེ་བལྟས་པ་ཡིན་པས་ན་ཚང་མ་བོད་ཡིག་ཐོ་འགོད་ཀྱི་ཨང་གྲངས་བྱས། ཨ་ནི་འདི་ནང་ལ་ཨ་ནི་ག་རེ་ཟེར་གདམ་བྱའི་འོས་མི་རུས་མིང་གྲངས་ཀའི་ནི་ནོར་འཁྲུལ་ཞིག་ཅི་ཞེ་དྲག་ཁྱད་མཚར་འགྲོ་ཞིག་ལག་འཁྱེར་ཁ་པར་ཨང་གྲངས་ག་རེ་ཡིན་མིན། ད་འདི་ཚང་མ་ང་ཚོ་གི་ད་ལྟ་བེད་སྤྱོད་བཏང་ཡ་དེ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན་བིན་འདི་ཊེན་སི་ལེ་ཊར་འདི་བེད་སྤྱོད་བཏང་བསྡད་ཡོད་ར། བིན་ཊེན་སི་ལེ་ཊར་བེད་སྤྱོད་བཏང་གི་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོ་གི་འདི་དེ་ག་ལ་འགྲོ་ཡིན་ལབ་པ་ཡིན་ན་ཨ་ནི་གུ་གལ་ཊེན་སི་ལེ་ཊར་ལ་ཕར་འགྱུར་བ་བཏང་ཡིན་ད། ར། གུ་གལ་ཊེན་སི་ལེ་ཊར་ལ་འགྱུར་བ་བཏང་ནས་ད་ང་ཚོ་ག་འདྲས་འགྲོ་འགྱུར་དུ་བལྟ་དགོས་ར། འོས་མིང་བྱས་བཀག་སྡོམ་ཡི་གེ་བྱས་ཁ་པར་ཨང་བྱས། ད་དེ་ནང་ལ་རེ་ཇི་སི་ཊ੍ރེ་ཤན་མིན་ནས་ཅིག་བྲིས་བཞག་འདུག་དེ་གང་ག་རེ་བྱ། རེ་ཇི་སི་ཊ੍ރེ་ཤན་NO་རེད་དོ། ནམ་བར་ལ་ཡོད་ར། ཡིན་ནའི་ཁོ་གི་ནོ་དེ་ཚབ་ལ་ཡ་མིན་ལ་ནི་རྒྱབ་བཞག་འདུག་དེ་ཚང་མ་ལ་འགྱུར་ཡ་དེ་AI་འགྱུར་རྒྱུ་དེ་ཚང་མ་ཏེས་ཏེས་ནོར་གྱི་རེད། དེ་རྣམ་པ་ཚོ་སེམས་ནང་བཞག་དགོས་ཀྱི་རེད་ཞུ་ཡ་ཡིན་ར། འདུག་སེ་བྱས་ཨ་ནི་རྒྱལ་ཁབ་བྱས་ཨ་དྷར་ཀར་བྱས། ད་དེ་ནང་ལ་ཨ་ནི་དེ་ཡང་པེ་ཇི་གཉིས་པ་དེ་ཨིན་ཇི་སྒང་ལ་བྱས། པེ་ཇི་གཉིས་པ་དེ་ཨིན་ཇི་སྒང་ལ་ཡོད་དུས་ཙམ་པ་དེ་བོད་ཡིག་སྒང་བསྒྱུར་རྒྱུ་གི་དེ་ནང་ལ་ཡ་ཨ་ནི་CBSE་ད་དེ་ག་རེ་ག་རེ་ཡིན་མིན་ལ་ཡ་འགྲོ་དང་ཆ་རྐྱེན་ཚང་བའི་ཡིག་རྒྱུགས་ཀྱི་གྲངས་སྐར་གྲངས་ཤོག་བྱང་གཉིས་པ་ཤོག་བྱང་སྐྱེས་ལོའི་སྐྱེས་ཚེས་འགྲོ་དང་ཨ་ནི་ཡིན་འགྲོ་མང་པོ་ཞིག་འདུག་དེ་ནང་ལ་འདུག་སེ་བྱས་ཙམ་པ་ལ་དེ་གང་ས་འདུག་སེ་བོད་ཡིག་སྒང་བསྒྱུར་ཡ་འདུག་དེ་མ་ཡིན་པའི་ཡང་ཅིག་རྣམ་པ་ཚོ་གིས་དེ་ནང་ལ་ག་རེ་བྱས་ཡོད་རེད་ཞུ་བ་ཡིན་པས་ན། ཁ་སང་ངས་ཀྱིས་སྟོན་པ་ནང་བཞིན་གྱི་ཨ་ནི་དེབ་དེ་ཚོ་ཡང་བསྒྱུར་ཡ་ཡོད་རེད། དེ་ཚོ་ལ་ང་ཚོ་དེ་ནང་ལ་དེབ་ཅིག་བསྒྱུར་ཐུབ་དེ་ཞིག་ལྟ་གིན་ད་ར། འདུག་སེ་བྱས་ར། ད་དེ་ནང་PDFFile་དེབ་དེ་འདྲ་ཁ་དེ་དེབ་དེ་འཇུག་གི་ཚོགས་པ་ཡོད་རེད་བ། དེ་མ་བསྒྱུར་བ་བྱས་དེ་གཞན་པ་དེབ་དེ་འདྲ། དེབ་ཆུང་ཆུང་ཞིག་རྙེད་ཀྱི་འདུག་ཞིག་ལྟ་དགོས་ར། དེབ་ཆུང་ཆུང་དེ་ནི་རྙེད་ཀྱི་ཡོད་ས་མ་རེད་ང་དེ་ནང་ལ་ར། ད་དེ་མེད་དུས་ཙམ་པ་ལ་ཡ་ད་ད་ལྟ་ནི་ཨ་ལས་ཁ་སང་མ་འདི་བེད་སྤྱོད་བཏང་ཡིན་པ། དེ་ཡིན་ཙམ་པ་ལ་ད་ལྟ་ང་ཚོས་Rich Dad Poor Dad་དེ་རང་ཅག་ཅིག་བསྒྱུར་ག་བྱེད་དགོས་ར། དེ་ཨབ་ལོཌ་བྱེད་དགོས་ར། ཨའི་པེཌ་ད་འདི་ནང་ལ་ཡ་ཨ་ནི་སཔོར་ཊི་བྱེད་ཀྱི་མི་འདུག་ཟེར་ས། དེབ་འདི་འདི་ནང་ཙམ་པ་ལ་དེབ་འདི་ནང་ལ་ག་རེ་སཔོར་ཊི་བྱེད་ཀྱི་འདུག་ལབ་པ་ན་ཁོང་ཚོས་PDFFile་ཡིན་པས་ན་སཔོར་ཊི་བྱེད་ཀྱི་འདུག་ར། དེ་མ་ཡིན་པའི་དེ་ཚོ་ཨ་ནི་འདི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་ལས་ཀ་བྱེད་ཀྱི་ཡོད་ས་མ་རེད། ཁ་སང་གི་ཝེབ་སའིཊ་ནང་ལ་གུ་གལ་ཁྲོམ་ནང་ལ་ལས་ཀ་བྱེད་པ་ནང་བཞིན་གྱི་འདི་ནང་ལ་ལས་ཀ་བྱེད་ཀྱི་ཡོད་ས་མ་རེད་ཞུ་ཡིན་ར། དེ་ཙམ་པ་ལ་ཡ་ད་གང་ལྟར་འདི་ནང་ལ་ག་རེ་བྱས་རེད་ཞུས་པ་ཡིན་པས་ན་ཨ་ནི་ཁྱོད་རང་གི་ནིའུ་སི་དེ་ཚོ་ཚང་མ་ལ་ཡ་ལྟ་ཡ་ཡིན་པས་ན་ཚང་མ་བོད་ཡིག་སྒང་ལ་ཡ་འདུག་སེ་སྟོན་གྱི་འདུག་ར། ནིའུ་སི་ཚང་མ་བོད་ཡིག་སྒང་ལ་སྟོན་གྱི་འདུག་དེ་མ་ཡིན་པའི་ཡང་ཅིག་PDF་གི་ཕའིལ་དེ་འདྲའི་ཨ་ནི་ཁྱོད་བསྒྱུར་དགོས་ཀྱི་ཡོད་པས་ན་འདུག་སེ་བྱས་སི་ལེག་ཊི་བྱས་བྱས་སོ་སོ་གི་PDF་དེ་ཕབ་ལེན་བྱེད་ཕྱིར་བ། PDF་དེ་ཕབ་ལེན་བྱེད་ཕྱིན་ནས་ཨ་ནི་PDF་དེ་ནང་ལ་བཅུག་དགོས་ཡིན་པས་ན་PDFFile་དེ་ཚོ་ཡང་བོད་ཡིག་སྒང་ལ་ཡ་ཚུར་འདུག་སེ་བྱས་ནས་བསྒྱུར་ཤེས་ཀྱི་འདུག་ཞུ་ཡིན་པ་ར། འདུག་སེ་བྱས་ནས་བོད་ཡིག་སྒང་ལ་བསྒྱུར་ལེགས་འདུག་ཞུ་ཡིན་པ་རྣམ་པ་ཚོ། འདུག་སེ་ད་ར་འདི་ཚང་མ་བོད་ཡིག་སྒང་ལ་འདུག་སེ་བསྒྱུར་ལེགས་འདུག་ཨ་ནི་PDFFile་འདི་ཚོ་བོད་ཡིག་སྒང་ལ་བསྒྱུར་ལེགས་འདུག་འགེངས་ཤོག་འགྲོ་ད་དེ་འདྲ་ཡིན་པས་ན་PDF་ལ་བསྒྱུར་ཡ་འདུག་དེ་མ་ཡིན་པའི་ཡང་ཅིག་ག་རེ་བྱས་འདུག་ཞུས་པ་ཡིན་པས་ན་PDF་འདི་ཌའུན་ལོཌ་བྱེད་ཡ་གི་འདི་ཡོད་འདུག Translate all and download་ལབ་ཡ་ཞིག་འདུག་དེ་མནན་པ་ཡིན་ན་འདི་ནང་ལ་ཁྱོད་རང་ག་རེ་ཌའུན་ལོཌ་བྱས་ཡིན་པ་བའི་ལིང་གུ་ལ་ཟེར་བ་ལ་ཡ་ཡིག་ཆ་དབྱིན་ཇི་ནང་ལ་ཡོད་རྒྱུ་དེ་དང་བོད་ཡིག་སྒང་ལ་ཡོད་རྒྱུ་དེ་དང་གཉིས་ཀ་ཌའུན་ལོཌ་བྱས་ཡིན་པས། ཡང་མིན་ན་ཨ་ནི་གཅིག་རང་གཅིག་ཌའུན་ལོཌ་བྱས་ཡིན་པས། ཡང་མིན་ན་འདི་དེ་ཨ་ནི་PDFFile་ནང་ཌའུན་ལོཌ་བྱེད་ཀྱི་ཡིན་པས། ཡང་མིན་ན་ཨི་མེཇ་བེ་སི་བྱས་ནས་PDF་ཌའུན་ལོཌ་བྱེད་ཀྱི་ཡིན་པས། འདུག་སེ་མནན་པས་ད་བེ་ཤི་འདུག་སེ་མནན་པས་ན་ཌའུན་ལོཌ་བྱས་མནན་པས་ན་རེད་བ། ཌའུན་ལོ་ཌིང་ལ་ས། ཁོ་ལོ་སི་མ་བྱེད་ལ་ས། དེ་ཙམ་པ་ལ་ཌའུན་ལོཌ་བྱེད་བཞིན་པ་ཡིན་དུས་ཙམ་པ་ཕབ་ལེན་བྱེད་བཞིན་པ་ཡིན་དུས་ཙམ་པ་ལ་དེ་དེ་ཁོ་ལོ་སི་མ་བྱེད་ཟེར་གྱི་ཡོད་རེད། དེ་དེ་མ་སྒོ་མ་བརྒྱབ་ཨ་ཟེར་གྱི་ཡོད་རེད། དེ་ཞིག་སྒུག་ཨ་ཟེར་གྱི་ཡོད་རེད། པེ་ཇི་དང་པོ་བྱས་པེ་ཇི་གཉིས་པ་བྱས་ཨ་ནི་འདུག་སེ་ཕབ་ལེན་བྱེད་ལས་ས་དེ། ད་དེ་དེ་ཁྱོད་རང་གིས་ཨ་ནི་དང་པོ་དེ་ག་རེ་ཟེར་དགོས་རེད། འདི་དེ་བྱས། ཨ་ནི་གུ་གལ་གྱི་འདི་དེ་བྱས། གཉིས་པ་དེ་ལ་ཡ། དང་པོ་དེ་ད་ལྟ་ཁྱོད་རང་གི་ཡིག་ཆ་ཨ་མ་དེ་བྱས། གཉིས་པ་དེ་ལ་ཡ་ཨ་ནི་ཊེན་སི་ལེཊ་བྱེད་ཚར་རྒྱུ་གི་ཡིག་ཆ་དེ་བྱས། གསུམ་པ་དེ་ལ་ཡང་ད་གིན་ཨ་མ་ཡིག་ཆ་ཨ་མ་དེ་བྱས། ཨ་ནི་དེའི་འོག་ལ་ཡ་ཡིག་ཆ་ཨ་མ་དེ་ཨ་ནི་ཊེན་སི་ལེཊ་བྱེད་རྒྱུ་གི་རེད་བ། ཡིག་སྒྱུར་བྱེད་རྒྱུ་གི་ལས་ཀ་འདུག་བྱས་ནས་རེད་ཞུ་ཡིན། དེ་ཙམ་པ་ལ་ཡ་རྣམ་པ་ཚོ་གི་ཨ་ནི་ཨེ་པལ་ཨའི་པེཌ་སྒང་ལ་བེད་སྤྱོད་བཏང་བ་ཡིན་ན་ཨའི་པེཌ་སྒང་ལ་ཡ་གཅིག་པ་གཅིག་རྐྱང་བཏང་ཡ་འདུག་ཡིན་ནའང་གནད་འགག་ཅིག་ག་རེ་ཞུ་བ་ཡིན་ན་འདི་དེ་རྒྱ་ནག་གི་སྲོལ་རྒྱུན་ཙམ་པ་ལ་ཡ་ཁྱེད་རང་གི་གསང་ཚིག་གསང་བ་དེ་འདྲས་ཨ་ནི་རྒྱ་ནག་ལ་ཤོར་ཡ་གི་དེ་ཉེན་ཁ་ཡོད་རེད། དེ་ཙམ་པ་ལ་ཡ་དེ་དེ་སོ་སོ་བསམ་བློ་ནང་ཀླད་པ་ནང་བསམ་བློ་ཡག་པོ་ཞིག་བཏང་མི་འདུག་དེ་ནང་ལོགས་ལ་ཡ་ཨ་ནི་བྷ་རའུ་ཛར་ད་ག་རང་ཨ་ནི་ཌའུན་ལོཌ་བྱེད་བྱེད་བྱེད་ད་ལྟ་གི་ཨ་ནི་ཨི་མར་སིབ་ཊེན་སི་ལེཊ་ལབ་ཡ་གི་བྷ་རའུ་ཛར་དེ་ཌའུན་ལོཌ་བྱེད་བྱེད་བྱེད་དེ་སྒང་ལ་ཡ་ཁྱེད་རང་གི་ཇི་མེལ་ID་ལོག་ཨིན་བྱེད་ཡ་འགྲོ་དང་ཡང་དེ་སྒང་ལ་ཡ་ཁྱེད་རང་ཕེ་སི་བུག་ལོག་ཨིན་བྱེད་ཡ་འགྲོ་དང་ཨིན་སི་ཊ་གྷ་རམ་ལོག་ཨིན་བྱེད་ཡ་འགྲོ་དང་སྤྱི་ཚོགས་ད་སོ་ཤལ་མི་ཌི་ཡ་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་ལམ་ག་རེ་ཡིན་པས་ནས་དེ་ཚང་མ་ལ་ཕབ་ལེན་བྱས། འདི་ནང་ལོགས་ལ་རྩེད་མོ་རྩེ་ཡ་འགྲོ་དང་ཡང་འདི་མ་ཡིན་པའི་ཡང་འདི་ནང་ལོགས་ལ་བེང་ཨེ་ཁའུན་ཊི་དང་འབྲེལ་བའི་ཨ་ནི་དེ་འདྲ་གི་ཨ་ནི་ག་རེ་ཟེར་ཡིག་ཆ་གལ་ཆེ་གི་རིགས་དང་ཨ་ནི་གཅིག་གསང་ཚིག་གལ་ཆེ་གི་རིགས་ཨང་གྲངས་དང་དེ་འདྲའི་རིགས་གལ་ཆེན་པོ་དེ་འདྲའི་ཨ་ནི་བླུག་གི་ཡོད་པས་མེད་ན་རྣམ་པ་ཚོ་སེམས་ནང་བཞག་ཡ་ཅིག་ལ་ཡ་འདི་ནང་ལོགས་ལ་མ་བླུག་པ་ཡིན་པས་ན་ཡག་པོ་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ད་ག་རང་ཡིན། ཨ་ནི་ཐེངས་རྗེས་མའི་བརྙན་ཐུང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་དུས་ཙམ་པ་ལ་དེ་རིང་གི་ལེ་ཚན་འདི་ད་ག་ས་ལ་མཚམས་བཞག་ཡ་ཡིན། ད་རྣམ་པ་ཚོ་ཡང་དྲི་བ་ནང་ལ་ཡ་ཨ་ནི་ཨའི་ཕོན་ནང་ལ་ག་འདྲ་བྱེད་དགོས་རེད་ལབ་ཡོད་སྲིད་རེད། ཨའི་ཕོན་ནང་ལ་ག་འདྲ་བྱེད་སྟངས་ཡིན་མིན་འདི་ད་ཀུ་ཤུ་ཁ་པར་ལབ་ཡ་གི་ད་ལྟ་ཀུ་ཤུ་བོད་ཀྱི་ཀུ་ཤུ་ལབ་ཡ་གི་ཨ་ནི་ ཁྱོད་ངེད་ཀྱི་དྲ་ཚིགས་འདི་ནང་ལ་ཡ་ཨ་ནི་རྒྱས་ཤིང་རྒྱས་པ་ཞིག་རྣམ་པ་ཚོ་འགྲེལ་བཤད་བརྒྱབ་བཞག་དེ་བི་ཌི་ཡོ་དེ་ཡ་གསལ་བོ་ཞེ་པོ་ཞིག་འདུག་དེ་ཚང་མ་ལ་རྣམ་པ་ཚོ་དེ་སྒང་ལ་ཡ་གཟིགས་ག་ཕེབས་རོགས་གནང་ཞུ་ཡ་ཡིན། ད་གང་ཕྱིན་ལབ་པ་ཡིན་ན་ངེད་ཀྱི་ཨ་ནི་བི་ཌི་ཡོ་དེ་མཐོང་ཡ་དེ་དང་པོ་དེ་ཨ་ནི་ཨེབ་དེ་འདྲའི་འགྲོ་ཡོད་ཅིག་མཉེན་ཆས་དེ་འདྲའི་རིགས་ཅིག་ཡོད་པ་དེ་ཨ་ནི་དང་པོ་དེ་ཨ་ནི་ཁྱོད་ངེད་དྲ་ཚིགས་ཨ་ནི་བོད་ཀྱི་ཀུ་ཤུ་ལབ་ཡ་དེ་ནས་ཨ་ནི་འདུག་སེ་མཐོང་ཡོད་ཙམ་པ་ལ་རྣམ་པ་ཚོ་བོད་ཀྱི་ཀུ་ཤུ་སྒང་ལ་ལྟ་ག་རྒྱུག་ད་ར་དེ་སྒང་ལ་ཡ་ཨའི་ཕོན་ནང་ལ་ག་འདྲ་སེ་བེད་སྤྱོད་གཏང་དགོས་ཡོད་མེད་དེ་རྒྱས་ཤིང་རྒྱས་པ་བྱས་ནས་འགྲེལ་བཤད་རྒྱག་ཤག་དེ་ཙམ་པ་ལ་ཡ་ངས་དེ་སྒང་ལ་ཡང་བསྐྱར་བཟོས་མ་དགོས་པ་བྱེད་ར། དེ་རིང་གི་བརྙན་འདི་ད་ག་རང་ཡིན། དེ་ཙམ་པ་ལ་རྣམ་པ་ཚོ་ཐེངས་རྗེས་མའི་ལེ་ཚན་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨོ་སྲུང་མ་ལྷན་རྒྱས། ད་ཁྱེད་རང་གིས་བརྙན་འདི་འདི་བར་དུ་ལྟ་ཡོད་པས་ན་ཁྱེད་རང་ལ་བརྙན་འདི་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད་ར། དེ་མཉམ་དུ་ལ་ཡིན་རྣམ་པ་ཚོ་སབ་སི་ཀ་རེབ་བྱས་མ་དྲན་པ་མ་བརྗེད་རོགས་གནང་། སབ་སི་ཀ་རེབ་བྱས་ལ་ཡ་སྒོར་སྒོར་འདི་སྒང་ལ་ཡ་ད་ལྟ་པར་སྒོར་སྒོར་འདི་སྒང་ལ་ཡ་མནན་ན་འགྲིག་གི་ཡོད་ར། འདི་མ་ཡིན་པའི་ཡང་ཅིག་འོག་ལ་ཡ་སབ་སི་ཀ་རེབ་བྲིས་རྒྱུ་ཞིག་ད་འདི་སྒང་ལ་མནན་ན་འགྲིག་གི་ཡོད་ར། དེ་ཙམ་ལ་ང་ཚོ་ཐེངས་རྗེས་མའི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ད་ཐེངས་རྗེས་མའི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མིན་ཧ་གོ་མ་སོང་། ད་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན།